ཡ་གྲོགས་པོ་རྣམ་པ། ད་དེ་རིང་ཁ་སང་ང་ཚོ་མཐོ་སྒང་གི་ས་ཆ་ལ་དེ་ནས་དབྱར་རྩྭ་དགུན་འབུ་རྫོགས་རྒྱུ་དེ་ནས་ལྐོག་འདུག་ལུགས་ཀྱི་དུས་ཚོད་ཚིག་དེ་ལས་རེད། ད་ང་རང་འདྲི་ན་དབྱར་རྩྭ་དགུན་འབུ་བརྐོ་མི་སོང་ནས་ཞྭ་མ་སྐྱབས་བཅོལ་ས་རེད་དེ། མང་པོ་རྙེད་མ་ཐུབ་གྲོགས་པོ་རྣམ་པ། ད་ད་ལོ་འདྲི་ན་ཁ་བ་མང་པོ་འབབ་ཐི། དེ་ནས་དབྱར་རྩྭ་དགུན་འབུ་མང་པོ་འདྲི་ཚ་རེ་བྲིས་ནས་དེ་ནས་རེ་བ་བརྒྱབ་ནས་དེ་ནས་དབྱར་རྩྭ་དགུན་འབུ་བརྐོ་མི་བཙལ་འོང་ནི་ཡིན། ད་ང་རང་འདྲི་ན་ལོ་སྐྱབས་བཅོལ་ལ་དབྱར་རྩྭ་དགུན་འབུ་བརྐོ་མི་བཙལ་མ་ཐུབ། ད་ད་ལོ་དབྱར་རྩྭ་དགུན་འབུ་བརྐོ་མི་བཙལ་འོང་ནི་ཡིན་གྲོགས་པོ་རྣམ་པ། དེ་ནས་ང་ད་ལྟ་ས་ཆ་ཡོད་ས་ཡིན་ན། ང་ཚོ་མཐོ་ཚད་འདི་ན་མཐོ་ཚད་4800་ཁ་ལ་འདུག་ད་ད་ནངས་ཆུ་ཚོད་10་པ་ནས་འགོ་བཙུགས་དེ་ནས་ཉུང་ལེ་ཡིན། ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་འདུག་དེ་ནས་ང་རང་གི་འབུ་རྐང་གཉིས་རྙེད་དེ་གྲོགས་པོ་རྣམ་པ། འབུ་རྐང་གཉིས། ད་དེ་མ་ཟད་རྙེད་ས་མ་རེད། ད་མང་པོ་ཉུང་ལེ་ཡིན་པས་རྙེད་ཀྱི་མི་གདའ་གྲོགས་པོ་རྣམ་པ། དེ་ནས་ཡ་འབུ་ཡོད་ས་ང་ཚོ་གཏན་འཁེལ་གྱི་ས་ཆ་ནག་ཆུ་གི་ས་ཆ། ད་དེ་ཚོ་འདི་ན་ང་ཚོ་རི་ཉིལ་གྱི་དང་དེ་ནས་གངས་རུད་རྒྱུག་རྒྱུ། ད་གནས་ཚུལ་མང་པོ་ཅིག་ལྷག་ཡོད་ས་རེད་གྲོགས་པོ་རྣམ་པ། མི་མང་པོ་ཚེ་སྲོག་རང་གི་ཤོར་སོང་ས་རེད། དེ་མ་ཚད་ནས་ང་ཚོ་འབྲོག་པ་མི་ཆེན་རྣམ་པ་གི་དེ་ནས་རྒྱུ་དཔལ་འབྱོར། ད་མང་པོ་འཕྲོ་བརླག་བཏང་ཡོད་ས་རེད་གྲོགས་པོ་རྣམ་པ། དེ་ཡིན་དུས་ད་དེ་རིང་ཁ་སང་ང་ཚོ་འབུ་བརྐོ་མི་འགྲོ་དགོས་ལེ་རེད། འཚོ་བ་སྒྲུབ་དགོས་ལེ་རེད། དེ་ཡིན་དུས་ཁྱེད་རྣམ་པ་གིས་གཟབ་གཟབ་ཡག་པོ་གནང་དགོས་ས་རེད་གྲོགས་པོ་རྣམ་པ། བདེ་འཇགས་ཀྱི་ཐོག་ནས་གཟབ་གཟབ་ཡག་པོ་གནང་དགོས་ས་རེད་གྲོགས་པོ་རྣམ་པ། དེ་མ་ཚད་ང་ཚོ་གངས་རུད་རྒྱུག་རྒྱུ་དང་དེ་ནས་ཆུ་རུད་རྒྱུག་རྒྱུ། རི་ཉིལ་རྒྱུ། དེ་ནས་དྲེད་མོང་ལ་སོགས་པ་གི་ཟ་རྒྱུ། ད་རང་བྱུང་གི་གནོད་འཚེ་དེ་འདྲ་མང་པོ་ཅིག་སྐྱེ་ཡོང་ལེ་ཡོད་ལེ་རེད། དེ་ནས་ཁྱོད་མ་ཡོང་གོང་ནས་ར་རྫོགས་རྒྱུ་དེ་དེ་ནས་དེ་ལ་བཀག་འགོག་བྱེད་དགོས་ས་རེད་གྲོགས་པོ་རྣམ་པ། དེ་མ་གཏོགས་ད་མི་རྫོགས་རྒྱུ་དེ་དེ་ནས་རང་ལ་གནས་ཚུལ་ཅིག་མ་ལྷག་ནས་དེ་ནས་དེ་ལ་བཀག་འགོག་བྱེད་ཤེས་ལེ་མ་རེད། ད་དེ་སྔ་ཚ་ལེ་ཚ་ལེ་རེད། ད་ང་ཚོ་དེ་ཡང་མི་གྲོགས་པོ་རྣམ་པ་ཚང་མ་གིས་དེ་ནས་བདེ་འཇགས་ལ་བརྩི་སྲུང་ཡག་པོ་བྱེད། ཁྲིམས་སྒྲིག་ལམ་ལ་བརྩི་སྲུང་ཡག་པོ་བྱེད། དེ་ནས་དབྱར་རྩྭ་དགུན་འབུ་དེ་བརྐོ་མི་འགྲོ་དགོས་ལེ་གྲོགས་པོ་རྣམ་པ། དེ་ནས་ང་ཚོ་སློབ་ཆེན་གྱི་སློབ་མ་ཡིན་ན་རེད། ཝང་ཧུང་དེ་ཚོ་ཡིན་ན་རེད། དེ་ནས་ང་ཚོ་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་དེ་ནས་ཁྱབ་བསྒྲགས་དང་དེ་ནས་དེ་ལ་གསལ་བཤད་མང་པོ་བྱས་ན་དེ་ནས་ང་ཚོ་དབྱར་རྩྭ་དགུན་འབུ་དེ་ཡར་རིན་གོང་མཐོ་ལེ་གི་དེ་ནས་རེ་བ་མང་པོ་ཡོད་ལེ་རེད། ད་དེ་སྔ་འདི་ན་རིན་གོང་ཆེན་པོ་ཡོད་ལེ། ད་ད་ལོ་ཉན་ཉན་ཡང་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་དེ་ནས་གོང་ཚད་མང་པོ་མི་འདུག་བཟོ་གི་འདུག་དེ་ཡིན་དུས་སློབ་ཆེན་གྱི་སློབ་མ་ཡིན་ན་རེད། ང་ཚོ་དྲ་གྲགས་ཡིན་ན་རེད། ད་དེ་ཚོ་གི་དེ་ནས་དབྱར་རྩྭ་དགུན་འབུ་བརྐོ་ས་གི་དེ་ནས་བརྒྱུད་རིམ། དེ་ནས་དེ་བརྐོ་འོང་དུས་དཀའ་ལས་ག་འདྲ་ད་ཟེར་ནས་དེ་ནས་ད་དེ་ལ་གསལ་བཤད་མ་བྱེད། དེ་ནས་ང་ཚོ་ཝང་ལོ་རྫོགས་རྒྱུ་དེ་དོན་ཡིག་རྫོགས་རྒྱུ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་རེད། དེ་ཡིན་དུས་ཚང་མ་གི་དེ་ལ་ཁྱབ་བསྒྲགས་མང་པོ་བྱེད་རོགས་ཞེས་གྲོགས་པོ་རྣམ་པ། དེ་ནས་བསྟན་རྩ་སྐོར་འགྲོ་མང་ཙམ་རྒྱག་རོགས་ཞེས། ཡ་ཚེ་ལོ་བརྒྱ། ད་ད་ལོ་འབུ་བརྐོ་མི་སོང་ནི་ད་ཞྭ་མ་15་རེད་གྲོགས་པོ་རྣམ་པ། ད་དེ་རིང་འབུ་རྙེད་ལེ་འདྲ་མ་རྩ་རྙེད་མ་མྱོང་། ད་ང་སྐད་རེ་འདྲི་ཅི་བཙལ་བཙལ་འོང་ལ་ད་འབུ་ཅི་རྒྱབ་ཏུ་བྱུང་། ད་ཁྱེད་རྣམ་པ་ལྟད་མོ་ལྟོས་ཤོག་ང་དེ་རིང་འབུ་ག་ཚོད་རྙེད་ད། ཙི་འགྲོ་རྒྱུ་རུ་བ་འབུ་གཅིག་རེད་ད། འབུ་གཉིས། འབུ་གསུམ། ཨེ་ར་ལྔ་གཅིག་འབུ་བཞི། འབུ་ལྔ། འབུ་དྲུག་འབུ་བདུན། འབུ་བརྒྱད། འབུ་དགུ། འབུ་10། 11། 12། ཨོ་རེ་13། 14། 15། ཨོ་རེ་ད་15་ཉ་ཉིན་གྱི་འབུ་རེད་ཟེར་གི་ད་འདི། དེ་འདྲའི་རྙེད་དུ་གྲོགས་པོ་རྣམ་པ། ད་དེ་རིང་འབུ་15་རྙེད། ད་དེ་སྔ་མི་མ་རྩ་མ་སོང་དུ་སོང་ནི་ཡིན། ལ་ལམ་འགྲོ་ནས་ཡག་པོ་རྒྱག་དེ་དེ་མ་གཏོགས་ད་ད་ལོ་འབུ་ཡོད་ས་མ་རེད། ད་ལྟད་མོ་ཅིག་ཟེར་ཨ། ང་ག་ནས་བཙལ་ལྟ་ཨ་གྲོགས་པོ་རྣམ་པ། ད་ཕ་ག་ཕི་ནས་ཡོང་ལེ། ད་ཕུ་ཕུ་ན་ས་ཆ་ཕི་ན་ཚེམ་བུ་འཇོ་རྫོགས་ལེ་རེད། དེ་ནས་ཚོ་བཙལ་བ་ཚོ་ཚེམ་བུ་འཇོ་ཆུང་བ་རྫོགས་ལེ་རེད། དེ་ནས་ཨེ་ན་ཚོ་བཙལ་བ་ཚོ་ཆུ་ཤ་ཁ་རྫོགས་ལེ། འུར་ཆོ་ཨེ་འདི་ཡིན་ཕེ་ཤ་འདོག་ལེ་རེད། དེ་ནས་ཡང་ནང་ལུང་པ་བཅས་འོ་ལེ་རེད། ཕི་ཤ་རྫོགས་ལེ་རེད། དེ་ནས་འོ་ན་སྐྱིན་འབོམ་རྫོགས་ལེ་རེད། ད་འབོམ་འབོམ་རེད། འབོམ་འབོམ་བཅས་འོ་ལེ་རེད། དེ་ནས་ཨེ་ན་ཚོ་བཙལ་བ་དེ་ཏུག་དེ་ཤིག་ས་རྫོགས་ལེ་རེད། ད་ས་ཚེ་སྔ་མོ། མེ་བཅས་ལ་མེད། སྟོབས་ལྡན་རྫོགས་ལེ་རེད། ད་དེ་དེ་ན་ཤེས་སོང་ནི་རེད་དེ་གྲོགས་པོ་རྣམ་པ། དེ་རེ་མེད་འདི་ལ་སྟོབས་ལྡན་ཤི་ས་ད་ད། དེ་ནི་ང་ཡོད་ས་ནི་སྟོབས་ལྡན་ཤི་ས་ལ་ཡོད། དེ་འབུ། ད་ར་ག་ཚད་རེད་དོ། ག་ཚད་རྩི་རོགས་རྒྱ་ལོ། ཁྱེད་རྣམ་པ་ཅེ་ལྟོས་ཨ། འབུ་15་ད་ལྟ་ཉེ་རྩི་ལོ་ངས་རྩི་རོགས་རྒྱ་ལེ། རྩི་རོགས་ཕལ་ཆེར་ནོར་སོང་ས་རེད། ད་ད་ར་ཕལ་ཆེར་རྩི་རོགས་ནོར་སོང་ས་རེད་གྲོགས་པོ་རྣམ་པ། འབུ་འབྲི་མ་བཞི་མ་ཟིན་ཉེ་མ་ཐི། འབུ་15་རྩི་རོགས་ནོར་སོང་ས་རེད། ཡ་གྲོགས་པོ་རྣམ་པ། ད་འབུ་མ་རྙེད་ན་ད་ཁྱེད་དོ་ཡིན་འདྲ་ཕ་སེམས་པ་སྐྱིན་པོ་འདྲ་བྱེད། ད་དེ་ནི་བྱེད་དགོས་ས་རེད། ད་འབུ་རྙེད་ཀྱི་མི་ད། ཚོང་ཚོང་ཕོག་གི་མི་ད། དེ་ནི་ཁྱེད་རྣམ་པ་གི་དན་རྩ་རེ་རེ་བཀའ་འགྲོ་རེ་རེ་རྒྱག་རོགས་ཞུ་གྲོགས་པོ་རྣམ་པ། ད་ང་རང་འདྲ་ན་ད་ཚོང་ལས་ཆུང་ཆུང་ཅིག་བྱེད་གི་དྲན་གི་ཡོད། དེ་ནི་ཁྱེད་རྣམ་པ་ང་ལ་རྒྱབ་སྐྱོར་ཅིག་གནང་རོགས་ཞུ། དོ་ཁུར་མི་ཐུབ་དེ་གི་དོ་ཁུར་ཅིག་གནང་རོགས་ཞུ་གྲོགས་པོ་རྣམ་པ། དེ་ན་སྡོམ་ཐག་ཅིག་ཡོད་རེད། སྡོམ་ཐག་དེ་ཕར་འཐེན་ཐག་ལ་བཞག་དུ་ཏག་ཏག་རེད་འདི་རེད། ད་ད་རེས་ཁ་ཚོ་དབྱར་རྩྭ་དགུན་འབུར་ཁ་བ་ནས་ད་ཚང་མ་ཤོར་ཚར་ད། ད་འབུ་ནི་རྙེད་ཀྱི་མི་གདའ། ད་ཁ་བབས་ཏེ་འབུ་ཐུ་མོ་ཚར་ཟེར་ཏེ་ད་ཁ་ནི་བབས་ཏེ། ཁ་ནི་ཤོར་ད་ཉི་མ་ནི་ཤ་ཤི་ད། འབུ་ནི་རྙེད་ཀྱི་མི་གདའ། ད་འབུ་འདྲེན་འབུ་དེ་ཀ་རྒྱོབ་སོང་ནི་ཤི་མ་ཐི་གྲོགས་པོ་རྣམ་པ། ད་ཁྱེད་ཚོ་ཕ་ཡུལ་དེ་འདྲའི་རང་རེད་ཨེ་ད། ད་འབུ་བརྐོ་ས་འགྲོ་དུས། གཟབ་གཟབ་ཡག་པོ་བྱེད་གི་གྲོགས་པོ་རྣམ་པ།